དེ་ཡང་སྐོར་བྲོ་ནི་ཞབས་བྲོ་སྒྱུ་རྩལ་ཀུན་གྱི་མ་ཡུམ་ཡིན་ཞེས་བརྗོད་ཆོག་ཅིང་། རྒྱུ་མཚན་ནི་མིའི་རིགས་ཀྱིས་གནའ་ནས་ད་བར་དུ་འཛིན་སྐྱོང་སྤེལ་གསུམ་བྱས་དང་བྱེད་བཞིན་པའི་བྲོ་གར་ཆེ་མ་ཆུང་གསུམ་དང་། སྒོས་སུ་རང་རེའི་བོད་ཀྱི་བྲོ་གར་རིག་གནས་ལ་བརྟག་ཅིང་དཔྱད་ན། དེ་དག་དང་སྐོར་བྲོའི་བར་ལ་འབྲེལ་བ་ངེས་ཅན་ལྡན་པ་མ་ཟད། མིའི་རིགས་ཀྱི་ལོ་རྒྱུས་ཇི་ཙམ་རིང་ན། སྐོར་བྲོ་ལ་ཡང་དེ་བཞིན་གྱི་ལོ་རྒྱུས་ལྡན་པར་བཤད། ལྷག་པར་དུ་ཏང་དང་རྒྱལ་ཁབ་ཀྱིས་སྲོལ་རྒྱུན་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་བླང་བྱ་དོན་ཐོག་ཏུ་འཁྱོལ་བར་དམིགས་ནས། སི་ཁྲོན་འབར་ཁམས་ཕྱོགས་སུ་རྒྱལ་རོང་སྐོར་བྲོའི་རིག་གནས་འདི་ཉིད་རྒྱུན་འཛིན་དང་དར་སྤེལ་བཟང་བོ་བྱས་ཤིང་། འབར་ཁམས་རྫོང་གིས་རྒྱལ་རོང་སྐོར་བྲོའི་ཡུལ་སྐོར་དུས་ཆེན་ཐེངས་མང་པོ་སྤེལ་བ་མ་ཟད། ཞབས་བྲོ་ཆེད་མཁས་པ་རྣམས་ཀྱིས་ཀྱང་འབར་ཁམས་ལ་རྒྱལ་རོང་སྐོར་བྲོའི་ཕ་ས་ཞེས་མིང་དོན་མཚུངས་པའི་མཚན་སྙན་གནང་བ་མ་ཟད། རྒྱལ་རོང་སྐོར་བྲོའི་རིག་གནས་ཡུལ་སྐོར་དུས་ཆེན་སྐབས་དང་པོའི་སྟེང་། མི་སྟོང་གིས་རྒྱལ་རོང་སྐོར་བྲོ་འཁྲབ་པ་དང་། དེ་ལ་མི་རྣམས་ཀྱི་གདེང་འཇོག་ཆེན་པོ་ཐོབ་ནས། ཧྲང་ཧའེ་ཡི་འཛམ་གླིང་ཆེན་མོའི་ཇི་ནི་སིའི་ཟིན་ཐོ་བསྐྲུན་པ་རེད། ཞང་ཞུང་ཤོན་གྱི་རིག་གནས་ལས་བྲོ་ཡི་སྟངས་སྟབས་དང་ཉམས་འགྱུར་གླེང་སྐབས། བྱ་རྒྱལ་ཁྱུང་གི་འདབ་གཤོག་བརྐྱངས་པ་དང་། རྨ་བྱ་སྔོན་མོས་གཙང་ཆུ་འཐུང་བ་འདྲ་ཞེས་བསྔགས་བརྗོད་གནང་ཡོད་པས། ང་ཚོ་བརྙན་ཕབ་ཚན་ཆུང་ཡང་བོད་ཀྱི་མཁས་དབང་ཆེན་མོ་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་ཀྱི་སྐུ་མདུན་དུ་བཅར་ནས། རྒྱལ་རོང་ས་ཆའི་སྐོར་བྲོའི་རིག་གནས་ཀྱི་སྐོར་ནས་བཀའ་འདྲི་ཞུས་པ་ཡིན། ངེད་ཅག་གི་རང་ས་ས་གནས་ཁེ་རིག་གི་གླུ་ལེན་རྒྱུ་དང་ས་གནས་ཁེ་རིག་གི་བྲོ་རེ་འཆམ་རྒྱུ་ཡོད་རྒྱུ་རེད། ད་ནི་མང་ཆེ་བ་དེ་ཡང་སྔོན་གྱི་ཆི་ཟེར་དགོས་གི། མངའ་རིས་འམ་བོན་གྱི་ཤོན་ཟེར་གྱི་ཡོད་ནི་རེད། ཤོན། ཤ་ནར་ཤོན་ན་རེད། དེ་རེད། ཤོན་དེ་སྐོར་བྲོ་རེད། ལག་པ་རེ་འཇུ་རེ་ཡེ་དེ་སྐོར་བྲོ་ལས་འདི་ཆང་འདི་གི་དེ། དེ་རིང་སང་བྲག་གི་ལ་ལ་གི་ཐོག་ནས་ཡོད་གི། ཕྱི་རྒྱལ་ལ་ད་རུང་ལ་དྭགས་འགྲོ་དེ་མི་ཡང་མ་ཆགས་ཡ་ད་རུང་དེ་ཡིན་ནི་རེད་ཟེར་གི། ཤོན་ཅམ་པོ་དེའི་ཚིག་ག་དེ་ཡོད་ནི་རེད། དེའི་མྱིང་ལ་དར་ག་ཟེར་བཏང་ནི་རེད། དར་ག་ཟེར་དགོས་རྒྱུ་དེ་ཆི་ཟིག་རེད། ད་དེ་ཚིག་གྲོགས་རེད། རྒྱལ་རོང་བ་གི་མིང་ཐམས་ཅད་ཀྱི་སྔོན་དུ་ཚིག་གྲོགས་ད་ཡང་མིན་ན་དེ་འབྱུང་ནི་རེད། བྱ་ཚིག་ཐམས་ཅད་ཀྱི་སྔོན་ན་ཡང་མིན་ན་ཀ་ཡང་མིན་ན་གེ་ཟ་འཇོག་རྒྱུ་རེད། དེ་བརྡ་རྙིང་གི་འགྲོ་ལུགས་དང་གཅིག་རེད། རྒྱལ་རོང་སྐོར་བྲོ་ནི། ད་ནས་ཡར་བརྩིས་ན་ཕལ་ཆེར་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་པར་བཤད་ལ། དེ་བས་གནའ་བོའི་ཞང་ཞུང་གི་རིག་གནས་ལས་འཕྲོས་པའི་རྒྱལ་རོང་ས་ཆའི་སྐོར་བྲོ་འདི་ཉིད་ཀྱང་ལོ་རྒྱུས་ཀྱི་ཤོག་ལྷེ་ངོས་སུ་ལྷམ་མེར་བཀྲ་བའི་བྲོ་ཡི་རིག་གནས་ཕུན་སུམ་ཚོགས་པ་ཞིག་སྟེ། སྐོར་བྲོའི་འགོ་ཁུངས་ཀྱང་འདི་ལས་ཆེས་སྔ་བའི་ཞང་ཞུང་རྒྱལ་རབས་སུ་ཁུངས་འདེད་བྱེད་ཀྱིན་ཡོད། ད་ངས་ཆ་འདི་ན་གོང་དུ་བཤད་རྒྱུ་རེད། ཞང་ཞུང་རྒྱལ་རབས་ཀྱི་སྐབས་སུ། བཙན་པོ་རྒྱལ་རབས་ཀྱི་སྐབས་སུ། དེ་ཐག་རིང་ནས་ངེད་ཅག་ས་ཆ་ན་ཡོང་ནས་གཅིག་རེ་ཡོད་ནི་རེད། ས་གནས་རེ་མོ། དེ་གི་དུས་ཅག་གི་མ་ར་ཡོང་བཏང་ནི་ཨེ་ཡིན་ན་ཆི་ཡིན་ན། དེ་གི་སྐོར་བྲོ་གི་ཐ་དད་ཡིན་དེ་གི་ནས་དབྱེ་བ་རེ་དེ་གི་རེ་བཤད་རྒྱུ་རེད། དར་ག་ལ་སྐོར་བྲོ་ལ་ཆི་ཟེར་དགོས་གི། རྒྱལ་ཆེན་དགའ་ཟེར་རྒྱུ་ན་འདྲ། རྒྱལ་པོ་ཅག་གི་ འདི་རེད། སྐོར་བྲོ་ཆེ་བོ་ཟེར་གི་ཡོད་ནི་རེད། དེ་གི་སྐོར་བྲོ་འབྲིང་ང་ཟེར་ཆོག་ནི་རེད། སྤྱིར་བཏང་གི་གཉིས་ཡོད་པ་ཤོད་ཀྱི་རེད། སྐོར་ཆེན་སྐོར་ཆུང་གཉིས། སྐོར་ཆུང་དེ་ལོ་ཉུང་ཆགས་ག་གི་རེད། དེ་རེད་དེ་རེད། ད་ཆི་ཟེར་གོ་དེ་རེད་གོ། ཅིག་དགོན་པ་ཡིན་ན་འདྲ། དེ་གི་དགོན་པ་སོ་མ་ར་ལ་ལ་གི་དགོན་པ་རེད། ལ་ལ་ན་མེད་རྒྱུ་རེད། རྒྱལ་པོ་ཆ་ཁ་ཡོད་ནི་རེད། སྐུ་རིམ་ཆེན་མོ་ཟིག་འཚོགས་དུས་དེ་གི་སྐོར་བྲོ་དེ་འཆམ་དགོ་ནི་རེད། འཆམ་དུས་ཆི་ཟིག་རེད་ཟེར་ན་རྒྱལ་པོ་ཁི་རི་ཆ་ཁ་ཡོང་དེ་མོ་ཡིན་དུས་དེ་གི་རྒྱལ་ཆེན་དགའ་ཟེར་རྒྱུ་རེད། ཤར་རྒྱལ་མོ་ཚ་བ་རོང་གི་མི་རྣམས་ཀྱིས་གཡུང་དྲུང་བོན་ལ་དར་དཀར་དང་། དེ་ནི་ཞང་ཞུང་གི་མི་རྣམས་ཀྱི་འཚོ་བའི་ནང་འཁྲབ་པ་དང་། རིམ་བཞིན་དར་ཁྱབ་ཏུ་སོང་བ་ཞིག་སྟེ། ད་ལྟའི་རྒྱལ་རོང་སྐོར་བྲོ་ཡང་ལྗོན་པ་དེ་ལས་གྱེས་པའི་ཡན་ལག་ལྟ་བུ་ཞིག་ཏུ་ངོས་འཛིན་ཆོག་པར་སྙམ། འདི་རེད། ངེད་ཅག་རྒྱལ་རོང་གི་ས་ཆ་ན་དར་དཀར། དར་དཀར་ཆེ་ནེ་ཟེར་རྒྱུ་རེད། དར་དཀར་ཆེ་ནེ་ཀ་པ་ཟེར་རྒྱུ་རེད། དར་དཀར་ཆེ་ནེ། དར་དཀར་ཆེ་ནེ། ཆེ་ནེ་དེ་ཤོན་ནེ་རེད། ཤོན་ཟེར་རྒྱུ་དེ་གནའ་གི་ནས་ཡོད་གི། མངའ་རིས་ལ་སོགས་པ་ན་དེ་སྐོར་བྲོ་ཡོད་ནི་དེ་མོ་ཟེར། འདི་རེད། ཁི་རི་གི་ཤོན་ཟེར་ན་ཁི་རི་གི་གཅིག་རེད། གཅིག་རེད་ལ། གཅིག་རེད། ད་ནི་དེ་གི་ནང་ཁུལ་གི་ཡང་འཐེན་ལུགས་དེ་འདྲ་མི་འདྲ་མང་བོ་ཡོད་ཀྱི་རེད། ཡིན་ན་ཁི་རི་གི་ཁྱད་ཆོས་ཆི་ཟིག་རེད། སྐོར་བྲོ་ཡིན་ན་སྐོར་བ་ཡེ་དེ་དང་པོ་དལ་མོ་ལས་དེ་གི་ཀ་ལེ་ཀོ་ལེ་གི་དེ་གི་ཚིག་གི་མགྱོགས་སེ་རེད་ལས་དེ་མོ་ཡོད་ནི་རེད། དེ་བཞིན་དུ་ངེད་ཅག་ག་འདི་ན་དར་དཀར་ཟེར་བཏང་ནི། དཀར་དེ་ཆི་ཟིག་རེད། དཀར་དེ་འདི་རེད། ཐང་འདིའི་ནང་ཡོད། ཀ་བ་པར་ཚིག་གི་ཡི་གེ་བརྡ་རྙིང་གི་ཚིག་འགྲེལ་ཟིག་ཡོད་གི། དེ་ངས་རྫ་གི་མ་གཏོགས་མ་རྙེད་གོ། དང་པོ་དང་པོ་སྔོན་གི་ངེད་ཅག་དར་དཀར་ཟེར་གི་འདི་དཀར་དེ་ཆི་ཟིག་ཡིན་ན། དེའི་ནང་དཀར་ནི་སྟོན་མོ་འདྲ་འདྲ་དགའ་སྟོན་ལས་རྒྱུ་དེ་གི་དོན་དེ་རེད། རྒྱལ་རོང་སྐོར་བྲོ་འཁྲབ་སྐབས་ཀྱང་གང་བྱུང་དུ་འཁྲབ་ཆོག་པ་ཞིག་མ་ཡིན་པར། དེ་ལ་ཡང་གོ་རིམ་ངེས་ཅན་ཞིག་ཡོད་དེ། ཐོག་མར་བྲོ་དཔོན་ནམ་ཤོན་དཔོན་གྱི་ལག་ཏུ་གཡག་རྔ་དཀར་པོ་བཟུང་ནས་འཁྲབ་འགོ་རྩོམ་པ་དང་། དེང་སྐབས་མང་ཆེ་བའི་ལག་ཏུ་ཁ་བཏགས་དཀར་པོའམ་སེར་པོ། དྲིལ་ཆུང་བཟུང་ནས་འཁྲབ་པ་དང་། ལོ་ཚོད་ཀྱི་རིམ་པ་ལྟར་བཀྲ་ཤིས་རྟེན་འབྲེལ་གྱི་གླུ་སྐད་དང་མཉམ་དུ། ཚང་མས་མཉམ་གཅིག་ཏུ་གོམ་པའི་འདེགས་འཇོག་དང་ལུས་ཀྱི་ཉམས་འགྱུར་ལ་བརྟེན་ནས་འཁྲབ་པ་རེད། དེ་མིན། རྒྱལ་རོང་སྐོར་བྲོ་ལའང་སྤྱིའི་ཆ་ནས་རྣམ་པ་གསུམ་དུ་དབྱེ་ཡོད་དེ། རྒྱ་ཆེ་བའི་སྐོར་བྲོ་དང་། རྒྱ་ཆུང་བའི་སྐོར་བྲོ། མི་སྣའི་སྐོར་བྲོ་བཅས་ཁག་གསུམ་དུ་བགར་ཡོད། རྒྱལ་རོང་དགའ་དུམ་ནང་སོ་ལ་སྐྱིད་ཅེས་རོང་བོད་མི་ནང་སོ་ཨེ་བ་གི་མི་ནང་སོ་ཆེ་དེ་དཀར་མཛེས་ནང་ན་འདྲ་ཞིག་ཆིང་ཧའེ་ནང་ན་འདྲ་ཞིག་དུ་གི་འདོད་མི་ནང་སོ་ཡར་དགའ་ཆེ་དེ་འུ་ལོར་རྒྱུ་དུམ་ནང་ཧ་ཞིག་གི་སྐྲན་ནོ་ངོ་ནོ་ངེམ་ནང་ས་རུ་ནི་ཆེ་དེ་ཧྲེ་ཧུའི་པྱང་ཧྭ་ནོ་ངོ་རུ་ནི་ཐ་ཀི་རུར་དགའ་དུམ་ནང་སོ་རུ་ནི་ཐ་ཡོ་ཀུམ་ཀྲོ་ཉ་བུ་ལུམ་ནང་སོ་རུ་ཀི་ཀྲོ་ཇི་ཤི་ཏ་ཀི་ཏི་ཀུམ་ཁ། ཀི་ཏི་ཀི་ཤུ་དུམ་ནང་སོར་ཐ་ཏོ་ཀི་མེ་ཡོ་ཚ་ནོ་ངོ་། ཏོ་མེ་ནང་ངོ་ན་འདྲ་ཞེས་རུ་ཉབ་སབ་སེ་གི་ནང་སོར་ཅི་ཏི་ཡར་རྒྱ་རུ་ཉེ་ཡར་དགའ་ཅི་དུམ་ནང་སོར་ཉབ་སབ་སེ་དུམ་ནང་སོར་ཨེ་ཀ་ནི་ཙམ་ནོ་ངོ་རུ་ཨ་སྟེམ་ནང་སོར་ཐ་རུ་ཏབ་ལུམ་ནང་སོར་གོ་ཙི་ཇི་གི་ན་རུ་ངུ་ཇི་གི་བི་ཅམ་དུ་ཉམ་ནང་སོར་ནི་མེ་ཐ་ཀི་ཤི་ཉེ་ད་མེ་རུ་ཐ་པུ་ཤི་ནོ་རུ་ན་ཐ་ཐུ་ཀུབ་སོ་ཀུ་མང་ཉོ་ད་ཐ་ཀི་རེ་མ་ད་རབ་ཤ་ན་ཅན་ཁུར་འདི་ཀི་རེ་ཀི་རབ་ཤ་སྤུ་ཉོ་བང་ཨོང་གི་མ་ནང་སོར་མ་ཀི་ཏང་ཡོང་དོ་ཀི་དུམ་ཤ་སྐི་མི། ཨེ་ཇོ་ཀི་རེར་དགའ་དུམ་ནང་སོར་ལ་སྐི་འདྲ་འདྲ་ནོ་ངོ་། ཨ་བྲ་ཐ་རྒྱལ་པོ་གོ་དི་ན་འདོ་ཡི། ཨ་བྲ་ཅོག་ཙར་རྒྱལ་པོ་ནོ་ངོ་། སོ་མོར་རྒྱལ་པོ་ནོ་ངོ་། ཟིང་གག་རྒྱལ་པོ་ནོ་ངོ་། དམ་པར་རྒྱལ་པོ་ནོ་ངོ་། ཨ་བྲ་ཐ་འདོ་གིར་རྒྱལ་པོ་གོ་དི་ཡུང་གིམ་ནང་སོར་ཐ་ཡར་དགའ་དུམ་ནང་སོར་ནི་འུ་ཅིར་ཏི་ཀི་ཚི་མ་ཀི་འདྲ། ཁ་གི་འདི་སྐོར་བྲོ་ཡིན་ན་འདྲ་དེ་ཐུན་མོང་རེད། གང་ང་ཡིན་རུང་ཡོད་ནི་རེད། སྐོར་བྲོ་དེ་ཡིན་དང་མིན་གི་འདི་མོ་ཟིག་དེར་ཅང་ཟེར་མི་དགོས་གི། གང་ལྟར་འདི་མོ་ཟིག་གི་ཁ་ར་འཇོག་གི་འདུག་ནི་དེ་ལ་སྐོར་བྲོ་རེད། འབའ་བ་ཆེ་བ་གམ་འབའ་གི་ཆི་ཟིག་ཟེར། འབའ་གཞས་ཟེར་ནི་ཨེ་རེད། ཨ་རེད་རེད། རྒྱ་སྐད་གི་ཤོན་ཙི་ཡིན་ན་ཟེར་གི། ཡིན་རྒྱུ་སྐོར་བྲོ་གི་ཁོངས་རེད། ཨ་རེད། ལྷ་ས་གི་ཡིན་རུང་ལྷ་ས་གི་ཡོད་ནི་རེད། འོན་ཀྱང་ངེད་ཅག་བོད་མི་རིགས་ཀྱི་སྐོར་བྲོ་ཐམས་ཅད་ཀྱི་ནང་གི་རྐང་ཅན་པོ་དེ་ཚད་མཐོན་པོ་རེད། རྐང་ཅན་པོ་དེ་ཆེན་མོ་ཟིག་རེད། དེའི་རིམ་པ་དེ་ངོ་མའི་ངོ་མ་བཤད་ན་ལོ་རྒྱུས་ཀྱི་ཐོག་གི་ངེད་ཅག་བོད་ཀྱི་རིག་གནས་ཁ་ཚང་བྲོ་འཆམ་ཆོག་གླུ་ལེན་གྱི་མི་དགོས་དང་མི་ནི་གི་རིག་པའི་གཞུང་ལུགས་འཆད་ཉན་ཆི་ཟེར་དགོས་ན་རྩ་བ་དབུས་གཙང་རེད། དེ་དག་གི་ནང་གཙོ་བོའང་དུས་སྟོན་ཆེ་ཤོས་སམ། ཡང་ན་གཉེན་སྟོན་གྱི་ཆོ་ག། དེ་མིན་མགྲོན་པོ་ཚུར་བསུ་དང་སྐྱེལ་མ། རི་ཆུ་ནགས་གསུམ་ལ་བསྟོད་པ་སོགས་ནང་དོན་ཧ་ཅང་ཕུན་སུམ་ཚོགས་པ་རེད། གླུ་གར་ཟེར་ན་འདྲ་གི། གླུ་ལེན་རྒྱུ་དང་བྲོ་འཁྲབ་རྒྱུ་དེ་རེད། ཡིན་ན་དེའི་ཐད་ཀྱི་ཡིན་ཚུལ་གི་རང་གི་ལྟ་ཚུལ་ཡིན་ན། ངེད་ཅག་གི་ལྷ་ས་གི་སྔོན་གི་ནང་མ་སྟོད་གཞས་ཟེར་རྒྱུ་དེ་ཚད་མཐོན་པོ་རེད་བསམ་གི། དེ་ཡིན་རྒྱུ་ཆི་ཟིག་རེད་ཟེར་ན་དེ་ཁོ་གི་འབྱུང་ཁུངས་བོད་ཀྱི་ས་ཆ་ཁ་ཚང་ནས་མདོ་དབུས་ཁམས་གསུམ་གི་དབྱངས་གང་ཡག་ཡག་དེ་དེའི་ནང་གི་ཡར་ར་བསྡུས། སྟོད་གཞས་ཟེར་རྒྱུ་ཆི་སྟོད་གཞས་སྟོད་གཞས་རེད། ཡུལ་གི་ཀླད་གི་ཞང་ཞུང་གི་འདི་དེ་གཙང་ཡར་མར་གི་དེའི་གི་རིག་གནས་སྔོན་གི་ཞང་ཞུང་དེ་མི་འདྲ་བ་ཟིག་བྱུང་ནི་རེད་མོ། འོ་དེའི་གི་དེ་གི་མ་ར་གཙོ་བོ་རྐང་བ་གི་འཁྲབ་རྒྱུ་དེ་རེད། འཁྲུག་པོ་ལས་དེ་གི་ཞབས་བྲོ་ཟེར་རྒྱུ་རེད། ལྷ་ས་གི་ཞབས་བྲོ་ཟེར་རྒྱུ་རེད། དེ་གཉིས་ཀ་ལྷན་ན་བཞོས་ཏེ་ནང་མ་སྟོད་གཞས་རེད། དེ་ཡིན་ཙང་གི་ནང་མ་སྟོད་གཞས་དེ་ཆི་ཟིག་རེད་ཟེར་ན་ཁོ་ཁ་གི་གླུ་ལེན་དགོས་ནི་རེད། ལག་པ་གི་འདི་རོལ་མོ་བཏང་དགོས་ནི་དཀྲོལ་དགོས་ནི་རེད། རྐང་པ་གི་འཁྲབ་དགོས་ནི་རེད། ཨོ་ཡ། དེ་རིང་སང་ཉིན་འདི་རེད། རོལ་མོ་བཏང་མཁན་ཆ་ཁ་ཁ་ཡ་འཁྲབ་ནི་ཆ་ཁ་དེ་གི་ཁ་གི་འདི་ལེན་ཞོར་བྱེད་གི་ད་ནི། ངུ་སོ་ལྷ་ས་ཆུང་དུས་ཡིན་ཙི་གི་ནི་དེ་མོ་གི་ཆེ་བ་མང་བ་མེད་གི་མོ། མང་ཆེ་བ་དེ་རང་གི་མི་ཆ་ཚང་ཡིན་རུང་དེ་རེད། རང་གི་རོལ་མོ་ཡིན་ན་རང་རེད། མ་ར་གླུ་ལེན་རྒྱུ་ཡིན་ན་རང་རེད། རྐང་པ་བྲོ་འཁྲབ་རྒྱུ་ཡང་རང་རེད། དེ་གི་དེ་སྔོན་ངེད་ཅག་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཆ་ག་ཧ་ར་ཕྱི་རྒྱལ་ལ་སོང་བ་དེ་མོ་དེ་ཆ་ངས་ལྟ་གི་འདུག་དེ་ལ་ལ་གི་ཕྱི་རྒྱལ་ན་རྐང་བ་དང་ཨ་ཙི་མགྱོགས་ཁ་འཁྲབ་རྒྱུ་ཟིག་ཡོད་གི། དེ་མོ་སོགས་བསྟན་གི་ཡོད་གི་ཡིན་ན། དེ་བསྟན་གི་ཡིན་ཙི་གི་ཁི་རི་ཆ་ག་ཚད་མཐོན་པོ་ཡོད་ན་མེད་ན་ཡིན་གི་བ་ནི་རེད། དེ་གི་རྒྱལ་ཁབ་འགོ་ཁྲིད་ཆེ་བ་ཆ་ག་ཐོན་ཏེ་དེ་འཁྲབ་གི་ཡོད་ན་ཨ་མིན་ཐི་ཐ་བོ་ཟེར་ཀ། ཨ་རེད་རེད། ཨོ་ཡ། ད་ནི་དེ་ཆི་ཟེར་རྐང་བ་དེ་དཔེ་མེད་ཟེར། མགྱོགས་གི་ད་ནི་ཡང་ཁ་གི་གླུ་ལེན་རྒྱུ་མེད་གི། རོལ་མོ་ཁ་རིག་མི་བཏང་། ད་འདི་ཚོ་བོད་གི་འདི་ཁ་སང་དུ་མི་གཅིག་གི་བ་ནི་མི་མང་བ་གི་བ་ནི་འདི་དེ་ཚད་མཐོན་པོ་ཟིག་རེད། ད་ལྟའང་ཤར་རྒྱལ་མོ་ཚ་བ་རོང་གི་ཕྱི་རབས་པ་རྣམས་ཀྱིས་འདི་ཉིད་འཛིན་ཞིང་སྐྱོང་བཞིན་པ་ནི་རྗེས་སུ་ཡི་རང་དང་བསྟོད་བྱའི་གནས་སུ་གྱུར་པ་ཞིག་རེད། དེ་སྔོན་ལ་ལ་གི་དེ་ཀུང་ཐེན་ཡིན་ཡོད་ཟེར་དེ་དེ་མ་ཤེས་ནི་རེད། དེ་ཀུང་ཐེན་ཡིན་ཡོད་མ་རེད། ཀུང་ཐེན་ཡིན་ཡོད་ཟེར་གྱི་ལྷ་ས་གི་རྩེ་པོ་ཏ་ལ་ན་ཁྱད་པར་བ་གར་གླུ་ཟེར་གྱི་དེ་རེད། གར་གླུ། ཁིར་གི་མིང་གི་གར་གླུ་ཟེར་ཡོད། གར་གླུ་ཟེར་གྱི་གི་དེ་ཅེར་དུ་ཨ་ཙི་གི་ཀ་ལེ་ཀོ་ལེ་བསྟོད་ཚིག་ཏག་ཏག་རེད། བསྟོད་པ་ཏག་ཏག་ཅིག་གི་གལ་ཆེན་གི་འགོ་ཁྲིད་ཆེ་བ་ཆ་ག་ཡོད་ས་ནས་ཡར་ར་ཅིག་གི་ལེན་དགོས་འདི་གར་གླུ་ཟེར་གྱི་དེ་ཀུང་ཐེན་ཡིན་ཡོད་ཟེར་ན་ཆོག་གི། ནང་མ་དེ་ཀུང་ཐེན་ཡོད་མ་དེ་མྱིང་ང་ནང་མ་ཟེར་གྱི་ཡོད་བཏང་ནི་གི་གོ་ལོག་ཟིག་སོང་ནི་རེད། དེ་གི་ཨོ་དེ་ཁི་རེ་ཆ་ག་ནང་གི་ཡིན་ཕྱི་གི་མིན་ཟེར་ནི་ཡིན་རྒྱུ་རེད། དེ་ད་མ་རེད། དཔེ་དང་ངེད་གི་ཡོད་ས་གི་དབང་ཞིང་རྒྱལ་པོ་རེད། དབང་ཞིང་རྒྱལ་པོ་གི་སྐོར་བྲོ་གི་ནང་གི་སྐོར་བྲོ་དར་དཀར་རོ་ཟེར་གྱི་རེད། དར་དཀར་རོ་ཟེར་དུས་དར་དཀར་དཔོན་པོ་ཟེར་གི་ཡོད་ནི་རེད། དར་དཀར་འདི་སྐོར་བྲོ་འཆམ་ཆོག་དཔོན་པོ་དེ་དེ་བློན་པོ་འདྲ་འདྲ་དཔོན་པོ་ཆེ་བོ་ཆ་ག་ནང་གི་དེ་མོ་གི་མི་ཆ་ག་ཆ་ཚིག་ཡོད་ནི་རེད། སྐོར་བྲོ་རེ་རེ་འཁྲབ་སྟོན་འགོ་ཚུགས་དུས་ད་འགོ་ཚུགས་ནི་ཡིན་ཟེར་དེ་ཁྲིད་ནི་ཡོད་ནི་རེད། ཡིན་ན་ཁྲིད་ནི་དེ་གི་ལག་པ་ནང་ལ་ཡང་མེད་ན་དར་ཙིག་བཟུང་རྒྱུ་རེད། ཡང་མེད་ན་འདི་ཆི་ཟེར་གོ་གི། དྲིལ་བུ་འདྲ་འདྲ་ཆུང་བ་མང་བ་ཡོད་ན་དེ་མོ་ཟིག་དེ་འཆང་རྒྱུ་རེད། ཕྱག་ལེན་ཟིག་ཡོད་གི་རེད། ཕྱག་ལེན་རེད། དེ་དང་པོ་འགོ་ཚུགས་དུས་དེ་གི་དར་དཀར་རོ་དེ་ཆ་ག་ལ་ཧ་ར་ཟེར་ནས་སོང་། དེ་ཆ་ག་རེད། ད་ལྟ་འདི་འཆམ་རྒྱུ་ཡིན་དེ་ཟེར་ཙི་གི་དེ་གི་ཚུར་ར་ཡིན་དེ་གི་འགོ་ཚུགས། དེ་མོ་རེད། དེ་གི་དར་དཀར་ཁྲིད་མཁན་དེ་གཙོ་བོ་རེད། ཁྲིད་མཁན་དེ་ཡིན་དང་མིན་གི་རེས་མོ་ཡེ་དེ་འགྱུར་དགོས་ནི་རེད། དབུས་གཙང་གི་ས་ཆ་ན་སྐོར་བྲོ་དང་གླུ་ལེན་རྒྱུ་དང་དེ་ཆ་ག་ཆི་མོ་ཟིག་རེད་ཟེར་ན། ལྷ་ས་ནང་ང་ཚོ་ཆུང་དུས་ནས་ལྟར་ན་ལོ་དེ་མོ་ཟིག་འདུག་ནི་རེད། ཁི་རེ་ཆག་ན་འདྲ་མི་འདྲ་ཡོད་ནི་རེད། ད་ནི་ནང་གཅིག་གི་གཅིག་གི་ཚད་མཐོན་པོ། གཅིག་གི་ལྷམ་ན་གཅིག་གི་ཙི་གེ་ཟིག་གི་ཁྱད་པར་དུ་མ་སྦྱངས་ན་མི་ཤེས་རྒྱུ། དེ་ཆི་ཟེར་རེད་ཟེར་ན་ནང་མ་སྟོད་གཞས་ཟེར་རྒྱུ་ཟེར་ཡོད། རེད་རེད། ནང་མ་སྟོད་གཞས། ནང་མ་སྟོད་གཞས་ཟེར་རྒྱུ་གི་ནང་མ་གི་འབྱུང་ཁུངས་དེ་ངེད་ཅག་སྐོར་བྲོ་ལ་སོགས་པ་བོད་གང་ས་གང་གི་མར་གླུ་ལེན་གི་འདུག་རྒྱུ་གི་ག་ལེ་གི་སྐྱེར་དེའི་སྐྱེར་དེ་དེ་ཚུར་ར་རུག་རུག་ལས་བྱུང་བཏང་ནི་ཟེར་རེད། མདོར་ན། ཤར་རྒྱལ་མོ་ཚ་བ་རོང་ནི་གནའ་བོའི་ཞང་ཞུང་གི་གླུ་གར་རིག་གནས་ཀྱི་རྗེས་ཤུལ་མངོན་པའི་ཡུལ་ཁམས་ཆེན་མོ་ཞིག་ཏུ་འདོད་པ་མ་ཟད། ཡབ་མེས་ནས་བརྒྱུད་པའི་གླུ་གར་རིག་གནས་འདི་ལས་གནའ་བོའི་ཞང་ཞུང་གི་རིག་གནས་རྗེས་ཤུལ་མངོན་པ་དང་། བོད་ཀྱི་འདས་ཟིན་པའི་ལོ་རྒྱུས་འཚོལ་ཞིབ་དང་ཤེས་རྟོགས་བྱེད་པར་ཡང་རིན་ཐང་ཆེན་པོ་ལྡན་པར་སྙམ། རེད།